དེ་རིང་ཐད་གཏོང་ལ་ཡ་བཅར་བྱས་ས་ག་ཟླ་བ་རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། མི་གང་ག་ལོག་གི་དགེ་བའི་ལས་ལ་ཡ་འབད་བརྩོན་གནང་བཞུགས་ཡོད་རེད། ཡིན་ནའི་སྤྱི་ཚོགས་དཀྲུག་མཁན་དང་ལྟ་བ་ལོག་པ་འདི་ཚོ་གིས་མི་གི་སེམས་ཁམས་དཀྲུག་བྱས་རེད་བ། ད་འདི་འོས་བསྡུ་རན་འགྲོ་ཡོད་དུས་ཙམ་པ་མི་དེ་རོ་ལངས་རྒྱབ་ཤག་ཟེར་ལབ་ཡིན། དབུས་གཙང་མི་མང་ལ། མི་དེ་སུ་རེད་ཟེར་ན་སྔས་མ་ཁོ་ལ་ཡ་དམ་བཅའ་འདེམས་བྱེད་ཀྱི་ཐོབ་ཐང་བརླག་པའི་གི་མི་དེ་མེ་ལ་རང་བཙན་ཟེར་མཁན་དེ་རེད། ང་བསྡད་ས་ནིའུ་ཡོག་གི་གྲོང་ཁྱེར་རེད་ལ། ཁོ་ཡང་ནིའུ་ཡོག་གྲོང་ཁྱེར་ཡིན་པ་འདྲ། ད་ཁོས་སྐད་ཆ་དེ་མ་བཤད་གོང་ལ་ཉེ་ཆར་སྤོ་འཇམ་དབྱངས་ཕྱིས་སུ་བོད་ནས་ཡོང་བ་ཅིག་རེད་འདུག་ཨ། ད་དུང་ཨ་རི་ནང་གི་གཏན་འཁེལ་ཅིག་བྱས། ཡིན་ནའི་ལས་རང་བཙན་རྩོད་ན་ཁྲིམས་འགལ་རེད་ཟེར་ལབ་སོང་ཨ། ད་ད་ལྟ་འདི་ག་རེ་ཟེར་གྱི་འདུག་ཟེར་ན། ཨ་ནི་སྲོང་བཙན་སྒམ་པོ་ལ་གདུང་རྒྱུད་ཡོད་མ་རེད། ལོ་སྟོང་ཕྲག་སྟོང་ཕྲག་གོ་ཡ་ཚོད་ཡ་ཁོ་རང་ཡོད་མ་རེད། བོད་སྤྱི་ལ་དབང་བའི་རྒྱལ་པོ་མེད་པ་ཡིན་ནའི་ལས་རྒྱལ་རྒྱུད་ཡོད་རེད། མི་འདི་ལོ་ཚད་འདི་འདྲའི་འགྲོ་ཡིན་ན་ཤེས་དགོས་ཡ་འགྲོ་ཅིག་རེད་བ། ཡིན་ནའི་ཁྱེད་ཀྱིས་ཤེས་ཀྱི་མི་འདུག་ཕག་མོ་གྲུ་པ་བཀའ་བརྒྱུད་ཀྱི་སྙན་གྲགས་ཆེན་པོ་ཞིག་འདུག་བ། འདི་གི་ག་རེ་གདན་ས་མཐིལ་བཏབ་སའི་ས་ཆ་བཀའ་འཁྲོལ་ཞུ་ས་སྦྱིན་བདག་གནང་མཁན་འདི་གཙང་ཚ་བ་རོང་པ་ཟེར་ཞུ་གི་དེ་རེད། འོ་འདི་ས་ཆ་དགོན་པ་བཏབ་ཆོག་པའི་བཀའ་འཁྲོལ་གནང་ཡས་དང་ཨ་ནི་སྦྱིན་བདག་གནང་ཡས་འདི་ཨ་ནི་སྐབས་དེ་དུས་ནས་སྟོབས་དང་དབང་ཐང་ག་ལ་གང་འཚམ་ཅིག་ཡོད་པ་མཚོན་གྱི་རེད། ཡིན་ནའི་ཤེས་ཀྱི་མི་འདུག་ཨ། ད་ལྷ་རྒྱ་རི་ཟེར་དེ་ག་དུས་མིང་ཆགས་པ་རེད་ཟེར་ན། ཨ་ནི་དགྲ་ལས་རྣམ་རྒྱལ་ཨེ་རི་མགོའི་ཕྱོགས་ལ་ཡ་ཕེབས་བྱས། ཨ་ནི་རི་ལ་ཡ་མེ་འབར་ནས་བཙའ་ཡོད་རེད་བ། མེ་འབར་བྱས་རི་དེ་རྒྱལ་པོ་ནང་བཞིན་ཆགས་འདུག་བ། ཨེ་ར་ཀ་བཏགས་རྒ་ཡ་བཏགས་རྒྱ་ལབ་ཀྱི་རེད། ལྷ་ཟེར་དེ་ལྷ་བཙན་པོའི་གདུང་རྒྱུད་ཡིན་ཙང་། ལྷ་རྒྱ་ཟེར་དེ་ཡིན་རྒྱ་རི་རི་དེ་ར་གི་གུ་རེད། བྱས་ཙང་མིང་དེ་དེ་འདྲའི་སི་དུས་རབས་ག་དུས་ནང་ཐོགས་པ་དེ་ཚོ་སོ་སོའི་རྒྱལ་རབས་ལོ་རྒྱུས་བོད་ཀྱི་ལོ་རྒྱུས་ཁྱེད་ཀྱིས་ཤེས་ཀྱི་མི་འདུག་ཨ། ད་ཨ་རི་དུ་བ་ཐོབ་ཐང་ལེན་ཡ་དང་བོད་པའི་མིང་ཐོག་ནས་ཐོབ་ཐང་ལེན་ཡ་མེད་ཤི་ར་བ། དེ་རིང་ང་སྐད་ཆ་མང་པོ་ཞུ་ཤེས་མི་འདུག་ག་ཟེར་ན་ཁ་སང་ནས་ང་དེ་ཞལ་ལག་བཟོས་ཕྱི་ལོགས་ལ་ཡ་ས་ག་ཟླ་བ་རེད་བ། ཨ་ནི་གྲ་སྒྲིག་བྱས་བཞག་ཡོད། དེ་འདྲ་ཡིན་དུས་ང་གང་བསྡུས་བསྡུས་ཞུ་ཡ་ཡིན། ད་དབུས་གཙང་མི་མང་གིས་འདི་བོད་གཞུང་གི་དམ་བཅའ་འདེམས་བྱ་སྲིད་སྐྱོང་དང་སྤྱི་འཐུས་ཀྱི་ཐོབ་ཐང་བརླག་པའི་མི་འདི་གིས་ག་རེ་ཟེར་གྱི་འདུག་ཟེར་ན། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ཉ་ལེ་རེད། ཁོ་རང་ཨ་མའི་ཉ་ལེ་ཡིན་ཟེར་གྱི་རེད་བ། ཡིན་ནའི་ལས་ཁོ་རང་གི་སྐྱེ་དམན་གྱི་སྤུ་གུ་དེ་ཚོ་ཡས་གཅིག་བྱས་ན་ཁོའི་ཉ་ལེ་ཟེར་ཟེར་གྱི་རེད། ད་ཡིན་ནའི་ངས་ཁོ་ཡ་ག་རེ་བཤད་ཡིན་ཟེར། ཁོའི་གདོང་པ་བལྟས་ནས་དེ་འདྲའི་བཤད་པ་དེ་ཨོ་ཙི་རེད་བསམ་གྱི་འདུག་ཉུང་མཐའ་ལས་ང་མཛུབ་བཙུགས་ས་ཅིག་ཡོད་རེད་བ། འདི་མིན་ཞེས་དྲ་འབུ་དེ་ཚོ་ནི་དྲ་འབུ་རང་རེད་གད་སྙིགས། ད་ཡིན་ན་ངས་འདི་ལ་ཡ་འདི་བཤད་ཡིན། ད་འདི་འདྲའི་བཤད་བསྡད་པ་ཡིན་ན་སྐད་ཆ་དེ་གད་སྙིགས་ཆགས་ཀྱི་ཡོད་རེད། གད་སྙིགས་གད་སྙིགས། ད་ལྟ་DNA་བརྟག་དཔྱད་བྱས་ཏེ་སེམས་ཁྲལ་བྱེད་དགོས་མ་རེད། སེམས་ཁྲལ་བྱེད་དགོས་མ་རེད། ཁོས་ག་རེ་ཟེར་གྱི་འདུག་ཟེར་ན། སྐུ་ངོ་བསྟན་པ་སེམས་དཔའ་ལགས་གཤེགས་ནས་ལོ་བཅུ་ཕྲག་ཕྱིན་པ་རེད། ལྷ་རྒྱ་རི་ཁྲི་ཆེན་གཤེགས་ནས་ད་ལོ་22་དེ་འདྲ་འགྲོ་གི་ཡོད་རེད་བ། ད་ཁོ་ཚོ་གིས་དེ་འདྲ་ཞིག་ཞྭ་མོ་གཡོགས་བཞག་པ་ཡིན་ན་འགྲོ་གི་རེད་བསམ་གྱི་ཡོད་རེད་བ། ལྐུགས་པ་དེ་འདྲ་ཞིག་ཤེས་ཀྱི་ཡོད་མ་རེད། ལྷ་རྒྱ་རི་ཁྲི་ཆེན་དམ་པ་གཤེགས་པའི་སྐབས་ལ་ཡ། བླ་མ་རིན་པོ་ཆེ་ཁོ་རང་ཚོ་དང་ཕྱོགས་བཞི་ནས་ཨ་ནི་རྗེ་ས་སྒྲོལ་མགོན་གྱི་དགེ་འདུན་པ་ཁོ་རང་ཚོ་མང་པོ་ཞིག་ད་ལྟ་སྐུ་གསོན་པ་རེད། སྐུ་འཚོ་བཞུགས་རེད། བྱས་ཙང་ག་རེ་ཟེར་དགོས་ཟེར་ན། བོད་བཙན་པོའི་གདུང་རྒྱུད་ཡིན་ཙང་བོད་ལ་ཡ་གདུང་རྟེན་བཞེངས་དགོས་ཀྱི་ཡོད་ཙང་། སྐུ་རུས་གསོལ་བ་འདི་ནས་འདི་ག་རེ་དབུ་བཞེས་ཀ་ལྷོ་ཕྱོགས་ནས་རིན་པོ་ཆེ་ཕེབས་ཡོད་རེད། དབུ་གསོལ་བ་ཡོད་རེད་ད་ལྟ། ད་ག་ནང་བཞིན་སྐུ་རུས་བཀྲ་བའི་གི་སྐུ་རུས་ཡོད་རེད། བྱས་ཙང་ངས་ཁ་ཁོ་ཡ་མེ་ལ་རང་བཙན་ཟེར་གི། མེ་ལ་རང་བཙན་རང་ཉུང་མཐའ་ལ་ཡ་གཅིན་པ་ཡར་ལངས་བཏང་མཁན་གྱི་མི་ཅིག་རེད་བ། རེད་བ། བྱས་ཙང་རང་གི་ ང་ནིའུ་ཡོག་བསྡད་ཀྱི་ཡོད། ག་པར་ཐུག་ག་རང་ལ་ངེད་ཀྱི་ཁ་བྱང་དང་། ག་རེ་ངའི་མིང་བྱང་། སྐྱེས་ཚེས་ག་རེ་དགོས་ཀྱི་འདུག་ནས་རང་གིས་ང་འཕྲིན་ཁང་ནང་ལ་སྐྱེལ་དང་། ང་དཀར་པོ་རེད་འདུག་ནག་པོ་རེད་འདུག་རེད་བ། ཨ་ནི་ག་རེ་ཡིན་ནའི་ལས། ག་རེ་ཡིན་ནའི་ལས་རང་གཅིན་པ་ལངས་བཏང་མཁན་ཡིན་པའི་མི་གཅིག་གིས་འགན་གཅིག་འཁྱེར་བཞག་ཟེར་ནས་མི་མང་པོ་ཅིག་གིས་རང་ལ་ཡ་དགའ་བསུ་ཞུ་གི་རེད། རྟེན་འབྲེལ་ཞུ་གི་རེད། ད་ག་ནང་བཞིན་ཁོར་རྒྱབ་སྐྱོར་བྱེད་མཁན་ཡིན་ནའི་རེད། ང་ལ་རྒྱབ་སྐྱོར་བྱེད་མཁན་ཡིན་ནའི་རེད། ཁྱེད་རང་ཚོ་འདི་འདྲ་ཅིག་ང་དཀར་པོ་ཡིན་དང་ནག་པོ་ཡིན། ཨ་ནི་གད་སྙིགས་ནང་གི་སྐད་ཆ་དྲ་རྒྱ་ནང་པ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 ་ཟེར་སྤྱི་ཚོགས་དཀྲོག་གཏམ་རྒྱག་ཡས་དང་། མི་ཤེས་བྱ་མེད་པ་འདི་ཚོ་ལ་མགོ་སྐོར་བཏང་ཡས་ཆེད་དུ་འདི་འདྲའི་བཤད་ག་དུས་བར་དུ་བསྡད་ཀྱི་ཡིན་པ་རེད་བ། དེ་ནས་ང་ཁྲིམས་ལ་སྐྱེལ་ཤོག་དང་། རེད་བ། ཡང་ན་མིན་ན་རྒྱ་གར་ཁྲིམས་ལ་སྐྱེལ་ཤོག་དང་། ལྷ་རྒྱལ་རྣམ་རྒྱལ་སྒྲོལ་དཀར་ལགས་རྒྱ་གར་ལ་ཡོད་རེད། ཡང་ན་མིན་ན་ཨ་རི་ང་ནིའུ་ཡོག་ལ་ཡོད། ཨ་རི་སྐྱེལ་ཤོག་དང་། རེད་བ། ངས་རང་ལ་དགའ་བསུ་ཞུས་ཆོག་མ་གཞི་འདི་འདྲའི་ཞིག་བཤད་བསྡད་པ་ཡིན་ན། ཨ་མདོ་རྣམ་རྒྱལ་གྲྭ་ཚང་གི་གད་སྙིགས་གཅིག་གྱུར་དགོས་ད། ཐུབ་བསྟན་ཐོགས་མེད་ནང་བཞིན་འགན་མ་འཁྲི་བ་འདི་འདྲའི་ཆགས་ཀྱི་རེད་ད། འདི་འདྲའི་ཆགས་ཞེས་རེད་བ། རང་ལ་ཨ་མ་ཡོད་རེད་བ། རེད་བ། མ་ཉེས་ཁ་གཡོག་གཡོག་པ་ཡིན་ན། རྙིང་མ་གི་ཆོས་གཞུང་ལ་ཡིན་ན་རེད་བ། བུད་མེད་ལ་དམའ་འབེབས་བྱས་པ་ཡིན་ན་ལྟུང་བ་ཕོག་གི་ཡོད་རེད་ད། ས་ག་ཟླ་བ་རེད་བ། ལྟུང་བ་ཕོག་གི་ཡོད་རེད། དེ་ཐར་ས་ཡོད་མ་རེད། དེ་འདྲ་ཡིན་ཙང་ངས་གང་ཡང་ཤེས་ཀྱི་མེད་རེད་བ། ངས་ཁྱེད་རང་ང་ཁྲིམས་ལ་སྐྱེལ་ཤོག་དང་། དེ་རིང་ཁ་སང་ཚན་རིག་དུས་ཚོད་རེད། རང་གིས་ད་ཅི་སོ་ཡི་ཁ་ཡིན་ན་ཅི་ཅི་ཅི་ལ་དགོས་མ་རེད། རང་གིས་ང་ཁྲིམས་ཁང་ལ་སྐྱེལ་ཤོག་དང་། ཁྲིམས་ཁང་གིས་ལྷ་རྒྱལ་རྣམ་རྒྱལ་སྒྲོལ་དཀར་ལགས་ཀྱི་སྐྲ་ཅིག་འཁྱེར་ཤོག་ཟེར་གྱི་རེད། འོ། ཁྱེད་རང་གིས་ངའི་སྤུ་གུ་ཚང་མ་བཅད་ག་བྱེད་ཡོད་ན། སྐྱེས་ཚེས་གཞིར་བཟུང་སྐྲ་ཅིག་འཁྱེར་ན་འགྲིག་གི་རེད། བསྡད་ཡོད་པའི་སྤུ་གུ་ཚོ་བསྡད་ཡོད་པ་རེད་ར། དེ་འདྲའི་ཟེར་བྱས་ང་དཀར་པོ་ཡིན་ན་དཀར་པོ། ནག་པོ་ཡིན་ན་ནག་པོ་བྱེད། ཅོ་མེ་ལ་རང་བཙན་རང་དབུས་གཙང་ལ་ཡ་ཞེན་ཁོག་ཡོད་མདོག་མདོག་བྱེད་ཀྱི་འདུག་ཨ། ང་དབུས་གཙང་ནང་གི་མི་རབས་གཉིས་སྡུག་པོ་མྱངས་བྱས། སྲོག་འབེན་ལ་བཙུགས་མཁན་གྱི་མི་རབས་གསུམ་པ་སྲོག་ཐར་ཏེ་འདི་འདྲ་ཅིག་ཡིན། རང་གིས་བཤད་པའི་ང་ངབ་རིང་བཀའ་རྙིང་གི་རེད་བ། ང་ཚོའི་ནང་འདི་ནང་ལ་བཙོན་པ་700ཤོང་གི་རེད་རེད་བ། འོ་འདི་འདྲ་ཡིན་དུས་རང་དབུས་གཙང་ལ་ཞེན་ཁོག་ཡོད་མདོག་མདོག་བྱས་ནས་ཞེན་ཁོག་རྫུན་མ་བྱེད་ཀྱི་འདུག་ཨ། ང་ཡི་དབུས་གཙང་ཡིན། ང་དཀར་པོ་ཡིན་ན་དཀར་པོ། ནག་པོ་ཡིན་ན་ནག་པོ། འདི་འདྲ་ཅིག་བཟོ་རོགས་གྱིས་ཟེར། འོ་འདི་ལ་ཡིན། ད་འདི་སྐད་ཆ་དེ་དེ་སྔ་ཡོད་མ་རེད། དེ་སྐད་ཆ་དེ་ག་དུས་ནས་བྱུང་སོང་། ད་དུས་ཚེ་རང་གི་ཁ་གྲག་ཡོད་རེད། ངེད་ཀྱི་ག་རེ། ལ་རྒྱའི་བདག་པོ་ཟེར་མཁན་དེ་ད་ལྟ་དེ་པར་ཡོད། ངས་པར་ལ་རྒྱའི་བདག་པོ་ཟེར་མཁན་དེ་སེང་གེ་རབ་བརྟན་ཟེར་སྤྱི་ཚོགས་2016་དཀྲུག་ཤིང་རྒྱབ་དང་མ་རྒྱབ་རྒྱབ་བྱས། ཁོ་གི་གྲོགས་པོ་གི་མི་གཅིག་ལ་སྤྲད། མི་འདི་གི་ག་རེ་ངོ་དེབ་ལ་བཏོན་བཅུག་ཙང་། དེ་དུས་ཙམ་པ་གླེང་གཞི་མང་པོ་ཆགས་རེད། བྱས་ཙང་ངེད་ཀྱིས་ང་དེ་དུས་ཙམ་པ་ཁྱེད་ཀྱིས་སྡུག་ག་གས་བྱས་ཡོད་མ་རེད། ངས་ཨི་ནོ་སེན་ཊི་རེད། ག་རེ་ཟེར་ན། ཁོ་རང་གྲོགས་པོ་དེ་གིས་ལབ་སོང་། ཁ་བ་ཨང་གྲངས་དང་དེ་ལ་རྒྱའི་བདག་པོ་རེད་དོ་རེད་ཟེར་ལབ་སོང་། ངས་ལ་རྒྱའི་བདག་པོ་རེད་ཟེར་ལབ་རེད། དུས་དེ་ནས་བཟུང་བྱས་རེད་བ། ཡོ་གླིང་སློབ་གྲྭ་སྤྱི་རྒྱུགས་ཀྱི་ཟླ་བ་ཚེ་རིང་གི་ཨ་ཕྲུག་དེ་ཚོ་གིས་ངའི་སྤུ་གུ་ཡན་ཆད་ནས་རེད་བ། ཉ་ལེ་གསོད་བྱས་རེད་བ། འོ་དེ་འདྲའི་ལབ་འདུག་གཙོ་བོ་གཙོ་བོ་དེ་རེད་བ། གཙོ་བོ་གཙོ་བོ་དེ་ད་ཅིང་མེ་ལ་རང་བཙན་ཁོ་གིས་ག་རེ་བཤད་ཀྱི་འདུག་ཟེར་ན་རེད་བ། ངེད་ཀྱི་སྤུ་གུ་གཞན་པ་དེ་ཚོ་གིས་ཆབ་སྲིད་བྱེད་མདོག་བྱེད་ཀྱི་མི་འདུག་ད་ཆབ་སྲིད་བྱེད་མདོག་བྱེད་མཁན་དེ་ཨ་མ་དེ་དང་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་རེད་ཤག་ཟེར། གཞན་པ་དེ་ཚོས་བྱེད་མདོག་བྱེད་ཀྱི་འདུག་པས་ཟེར། བྱེད་ཀྱི་འདུག་ན་ལབ་ཤོག་ཨ་ཟེར་ལབ་སོང་། ཆུང་ཤོས་དེ་གིས་བྱེད་མདོག་གནང་བའི་ནང་ནས་ནུས་པ་ཆེ་ཤོས་དེ་སྟོན་དགོས་པ་རེད། ལྷ་རྒྱ་རི་ཁྲི་ཆེན། ངས་སྔས་མ་ལབ་ཚར་བ་ཡིན་རེད་བ། ཡིན་ནའི་མདོར་ན་སྲོག་ཡན་ཆད་ནས་ཉེན་ཁ་ཆགས་བྱས་རེད་བ། དཀའ་ངལ་ཞེ་དྲག་འཕྲད་བྱུང་། བྱས་ཙང་མི་འདི་རེད་ཟེར། འདི་རེད་ཕ་གི་རེད་ཟེར་མཛུབ་བཙུགས་ས་རྙེད་མ་བྱུང་། ཨོ། རྒྱལ་བ་རིན་པོ་ཆེ་གིས་ཡབ་མེས་གོང་མ་རྣམས་ལ་ཡ། མིག་ལྟོས་ཡར་འདྲེན་བྱས་ནས་བོད་བསྟན་སྲིད་བདེ་ཐབས་ལ་ཡ་སྲི་ཞུ་སྒྲུབ་དགོས་ཡ་གི་ཨ་ནི་བོད་ཆོས་ཆོས་རྒྱལ་གྱི་ལས་འགན་རེད་ཟེར་ཕྱག་བྲིས་ནང་ལ་བཀོད་གནང་ཤག་བྱེད་དགོས་རེད་ཟེར་ལབ་ཀྱི་ཡོད། སྤུ་གུ་གཞན་པ་དེ་ཚོ་སྤུ་གུ་ཨ་མ་རེད། སྤུ་གུ་གསུམ་གསུམ་གསུམ་དེ་འདྲའི་ལྟ་དགོས་བྱུང་ན་ཨ་རི་ལ་ཡ་ལས་སླ་པོ་ཡོད་མ་རེད། རེད་བ། ཆེན་པོ་ཆགས་ན་ཆབ་སྲིད་བྱེད་ཀྱི་རེད། བྱེད་ཀྱི་རེད། ཆབ་སྲིད་མ་བྱས་ན་ངས་ཟེར་གྱི་རེད། རོ་ཏོག་ལྟ་རྒྱུ་རེད་ད་ཟེར་གྱི་རེད། ངས་ཟེར་གྱི་ཡོད། བྱས་ཙང་དེ་རིང་སྐད་ཆ་མང་པོ་བཤད་མེད། ད་གནས་བབ་སོ་སོས་བྱེད་ཀྱི་འདུག་ཨ། ཁ་སང་རང་བཙན་རྩོད་མཁན་ལ་ཡ་ཁྲིམས་འགལ་རེད་ཟེར་བཤད་སོང་ཨ། འོ་འདི་རེད་ད། མི་རབས་དང་པོ་གཉིས་པའི་སྐབས་ལ་བོད་ལ་ཡ་དེ་འདྲའི་ཡོད་རེད། རྒྱ་གར་ལ་ཡ་དེ་འདྲའི་རང་ཡོད་མ་རེད། ད་ད་ལྟ་ཡིན་གྱི་འདུག་ཨ། དེ་ཡི་ལྷ་ཞེས་པའི་རོ་ཟེར་མཁན་དེ་འོ་འདི་རེད། དེ་འདྲའི་ཡིན་དུས། མེ་ལ་རང་བཙན་ཁྱེད་རང་ཟླ་བ་ད་ལྟ་ དེ་རིང་སྤྱི་ཟླ་5་པའི་ཏ་རིག་20་འདི་རེད། 29་རེད། དྲུག་པའི་ནང་ལ་ཡ། ཁྱེད་རང་ང་ག་བ་ཐུག་གི་ཡིན་པ། ཁྱེད་རང་དྲ་རྒྱའི་ཐོག་ལ་ལབ་པ། ངེད་ཀྱི་ངོ་དེབ་གྲོགས་པོ་དེ་ཚོ་ལབ་གི་རེད། ག་བ་ཐུག་གི་ཡིན་པ། ང་ཁྱེད་རང་ཐུག་བྱས་སྐད་ཆ་བཤད་དགོས་རེད་བ། རྒྱ་ནག་གིས་བོད་མི་འབུམ་12་བསད། དགོན་པ་སྟོང་ཕྲག་དྲུག་གཏོར་བ་ཡིན་ནའི་ང་ཚོ་གི་གྲོས་མོལ་གྱི་ཐོག་ནས་བཀའ་མོལ་བཟོ་ཡས་ཀྱི་ཐབས་ལམ་བཙལ་གནང་དགོས་རེད། ལམ་ཁ་བཙལ་གནང་ཡོད་རེད། ང་ཚོ་ཡག་ནའི་སྡུག་ནའི་སྤྱི་ཚོགས་དཀྲུག་མཁན་ཡིན་ནའི་ལས་རེད་བ། དམ་བཅའ་འདེམས་བྱེད་ཀྱི་ཐོབ་ཐང་བརླག་པ་ཡིན་ནའི་ལས་བོད་པ་གཅིག་པ་རེད། དེ་འདྲ་ཡིན་ཙང་ང་ཚོ་ཐུག་གོ། ནིའུ་ཡོག་ལ་ཐུག་ངས་རྒྱབ་ནས་རྒྱབ་མི་ཡོད་རེད་བ། རང་གི་གདོང་པ་བསྟན་ནས་སྐད་ཆ་བཤད་པ་ཁོ་རང་ངས་རང་ལ་ཡང་བསྔགས་བརྗོད་ཡོད། འགན་འཁྱེར་ནས་སྐད་ཆ་བཤད་པ་རེད། ཡིན་ནའི་ལས། འདི་ག་རེ་གཞུང་གི་དངུལ་ཟ་མཁན་ཐུབ་བསྟན་ཐོགས་མེད་ནང་བཞིན་ཡང་ག་རེ་འདི་གད་སྙིགས་བཟོས་ཐུབ་ཙམ་མེད་ཞིག་འགན་མ་འཁྱེར་བ་འདི་འདྲའི་བྱས་པ་ཡིན་ན་རང་གཅིན་པ་ལངས་ནས་བཏང་གི་མ་རེད་ད། དམ་བཅའ་འདེམས་བྱེད་ཀྱི་ཐོབ་ཐང་བརླག་པའི་གི་གད་སྙིགས་ནང་གི་གད་སྙིགས། འདི་ལ་རྒྱབ་སྐྱོར་བྱེད་མཁན་གད་སྙིགས་ནང་གི་གད་སྙིགས། རུ་སྐྱོག་ཡོ་གླིང་སློབ་གྲྭ་སྤྱི་རྒྱུ་སྒེར་བདག་གི་ཨབ་ཕྲུག་འོ་དེ་འདྲས་ལབ་ཀྱི་ཡིན་ད། ད་དེ་རིང་ས་ག་ཟླ་བ་རེད་རེད་བ། ས་ག་ཟླ་བ་ཡིན་ཙང་དུས་ཚོད་མི་འདུག་ཨ་ནི་ངེད་ཀྱི་སྐད་ཆ་འདི་ལ་ཡ་རྒྱུ་མཚན་ཟེར་ན་ནི། ཨ་ནི་ཡ་མ་རྒྱུག་ན། རྒྱུ་མཚན་ཟེར་གྱི་མི་འདུག་ན། ཏོག་ཙམ་ཕར་ཡར་བཏང་ནས་བཞག་ན་ནི་འགྲིག་གི་རེད། འོ་འདི་འདྲས་ཟེར་ཞུ་ཡ་ཡིན། ཨ་ནི་མི་ལ་རང་བཙན་གྱི་གདོང་པ་བསྟན་ནས་ང་ལ་འདི་འདྲས་ཟེར་བཤད་པ་འདི་དངོས་གནས་ཉུང་མཐའ་ལས་འགན་ཅིག་འཁྱེར་བྱས་ཨ་ནི་ཁོས་སྐད་ཆ་བཤད་པ་རེད། ད་ང་སེམས་ས་ཅིག་འདུག་གཞན་མེད་ཞེས་རོ། ད་སེམས་ས་དེ་ཡང་ཁོ་ག་བ་བསྡད་ཀྱི་ཡོད་མེད་ངས་ཤེས་ཀྱི་ཡོད་མ་རེད། ང་ག་བ་བསྡད་ཀྱི་ཡོད་མེད་ཤེས་ཀྱི་ཡོད་མ་རེད། དེ་ནིའུ་ཡོག་ནང་ལ་མི་ས་ཡ་13་བསྡད་ཀྱི་ཡོད་ལབ་ཀྱི་ཡོད་རེད་རོ། ཁོ་ག་བ་བཙལ་ག་འགྲོ་གི་རེད་རོ། དེ་འདྲ་ཡིན་དུས་ཙམ་པ་ཁོ་རང་ག་བ་ཐུག་གི་ཡིན་པ་ཐུག་གོ། ང་ནག་པོ་རེད་འདུག་གས་དཀར་པོ་རེད་འདུག་གས་རོ། ཨ་ནི་རང་གི་སྲོང་བཙན་སྒམ་པོ་གི་གདུང་རྒྱུད་ཡོད་མ་རེད། རྒྱལ་བ་རིན་པོ་ཆེ་གི་དགོས་པ་རྒྱུ་མཚན་གྱིས་བཟོས་པ་རེད་ཟེར་ལབ་སོང་ང་། དེ་ནི་སྐབས་དེ་དུས་ཁྲི་འདོན་གནང་བའི་སྐབས་ལ་རོ། རྒྱལ་བ་རིན་པོ་ཆེ་མཆོག་གིས་དམངས་གཙོའི་ཀ་བ་གསུམ་སྐུ་མགྲོན་ཡོད་པའི་ཐོག་ནས། ཕོ་བྲང་གཟིམ་ཆུང་ལ་ཁྲི་འདོན་གནང་བའི་སྐབས་ལ་རོ། ག་རེ་བཀའ་གནང་ཡོད་མེད། འདིའི་རྗེས་ལ་རྒྱ་ནག་གིས་མི་ལ་རང་བཙན་བཤད་པའི་སྐད་ཆ་རང་གཅིག་པ་གཅིག་རྐྱང་བཤད་ཡོད་རེད། འདི་གི་སྐད་ཆ་འདི་གསར་བ་གང་ཡང་མ་རེད། རྒྱ་མི་བཤད་པའི་སྐད་ཆ་རྙིང་པ་ད་ག་རང་རེད། མི་ལ་རང་བཙན་འདི་རེད་བཤད་ཡིན་པ། ཨ་ནི་རྣམ་པ་ལྷན་རྒྱས། ད་ཐོབ་རྒྱག་སྒོ་རྒྱག་ང་ཐད་གཏོང་ནང་ལ་ཡོང་དུས་ཙམ་པ། འདི་གནད་འགག་ཆེན་པོ་ཡིན། གནད་འགག་ཆེན་པོ་ག་རེ་ཟེར་ན། ང་འདྲ་བོ་ཅིག་ཡིན་ན་རོ། ཁོས་ལབ་སོང་། ང་སྲོང་བཙན་སྒམ་པོའི་གདུང་རྒྱུད་མ་རེད། ངའི་པཱ་ལགས་རུ་ཐོག་རྒྱལ་པོའི་གདུང་རྒྱུད་རེད། རོ། རྒྱལ་བ་ལྔ་པ་ཆེན་པོའི་བཀའ་ཡིག་ཡོད་རེད། གདུང་རྒྱུད་ཡོད་མ་རེད་ཟེར་ན་ག་རེ་ཟེར། རྒྱལ་པོ་ཡོད་མ་རེད་ལབ་ན་འགྲིག་གི་རེད། རྒྱལ་པོ་བོད་བཙན་པོའི་རྒྱལ་པོ་མེད། རྒྱལ་པོ་མེད་པ། འདི་ཚོ་ང་ཚོ་ཚང་མས་ཤེས་ཀྱི་ཡོད་རེད། ཡིན་ནའི་འཛམ་བུ་གླིང་ལ་རྒྱལ་རྒྱུད་ཡོད་རེད། དཀའ་ངལ་ག་རེ་འདུག་ང་ཚོ་སོ་སོ་དཀའ་ལས་བརྒྱབ་ནས་སོ་སོ་ག་རེ་དེ་འཚོ་བ་སྐྱེལ་གྱི་ཡོད། ག་རེ་དཀའ་ངལ་འདུག་རྒྱ་མིའི་ཚབ་བྱེད་དགོས་རྒྱུ་མཚན་ག་གེ་འདུག་བྱས་ཙང་དེ་ཚོ་བཞག་བཞག་ན་རོ། གད་སྙིགས་རེད་ཟེར་ད། ལག་པ་འཆང་ན་བཙོག་པ་རེད་ཟེར་བཞག་བཞག་རོ། ཨ་ནི་མི་ག་འདྲ་ཟེར་ལབ་དགོས་རེད། གླེན་པ་ལབ་དགོས་རེད། ལྐུགས་པ་ལབ་དགོས་རེད། ཁ་ཅིག་མགོ་སྐོར་འོག་ལ་ཚུད་ཀྱི་འདུག་ཨ། བྱས་ཙང་མགོ་སྐོར་འོག་ལ་ཚུད་ཀྱི་མ་རེད། ངེད་ཀྱི་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ལ་ཞེ་དྲག་བསྔགས་བརྗོད་ཞུ་གི་ཡོད། ད་ལྟ་ང་ཚོ་བོད་ཀྱི་ཆབ་སྲིད་དེ་ཆགས་དང་འཇིག་རེད། རེད་བ། དེ་འདྲ་རེད། མི་ལ་རང་བཙན་གྱི་འདི་ག་རེ་རྒྱལ་པོ་ཡོད་མ་རེད་ལབ་ས། རྒྱལ་པོ་ཡིན་ཟེར་སུས་ཟེར་གྱི་འདུག་རྒྱལ་པོ་ཡིན་ཟེར་སུས་ཟེར་གྱི་འདུག་རེད་བ། བོད་སིལ་བུར་འཐོར་བའི་རྗེས་ལ་ཡ་འདི་ནི་མར་རིམ་བྱོན་བྱུང་བ་རེད། ཆོས་ལུགས་གང་ག་ལོག་གིས་བོད་རྒྱལ་ཁབ་ཟིན་གནང་ཡོད་རེད། རྒྱུད་པ་རེད་བ། བོད་མི་རིགས་ཀྱི་རྒྱུད་པ་རེད་བ། ང་ཚོ་བོད་པའི་རྒྱུད་པ་རེད་བ། རྒྱུད་ནས་རྒྱུད་བྱུང་བ་རེད་བ། འདི་ཡོད་མ་རེད་ཟེར་ན་ག་རེ་ཟེར་གྱི་རེད། ལྐུགས་པ། གདུང་རྒྱུད། ནོར་བུའི་དོ་ཤལ་ཁ་ཤས་ཤིག་སྟོང་པའི་ཁ་ལ་འཇའ་ཞིང་ཡལ་གྱུར་ནས། ཧ་ད་ལྷ་རྒྱ་རི་འདི་ད་འདོད་ཨ་ནི་རིན་ཆེན་ཕྲེང་བ་ནང་བཞིན་གནས་པ་འདི་ཨ་ནི་ཁྲི་ཆེན་དམ་པ་ཁོང་གིས་དེ་ཡ་རྩོམ་ཞིག་བསྐྱོན་ཡོད་རེད། ཆ་ཚང་ལབ་གི་མེད། འོ་ཡོད་རེད་ད། བྱས་ཙང་གུ་རུ་རིན་པོ་ཆེ། གུ་རུ་རིན་པོ་ཆེ། གུ་རུ་རིན་པོ་ཆེ་གིས། ཆོས་རྒྱལ་གདུང་བརྒྱུད་མཐའ་ལ་མ་སྟོངས་པ། དུས་གསུམ་རྒྱུན་ཆད་མེད་པར་བྱིན་གྱིས་རློབས་ཟེར་གསུངས་ཡོད་པ། ང་ཚོ་རྒྱལ་པོ་ཁྲི་སྲོང་ལྡེ་བཙན་མན་ཆད་ནས། ཆོས་རྒྱལ་གདུང་བརྒྱུད་མཐའ་ལ་མ་སྟོངས་པ། དུས་གསུམ་རྒྱུན་ཆད་མེད་པར་བྱིན་གྱིས་རློབས་ཟེར་ང་ཚོ་འདོན་གནང་གི་ཡོད་པ། འོ་འདི་གི་བྱིན་གྱིས་བརླབས་བྱས་རེད་པ། ཆོས་རྒྱལ་གདུང་བརྒྱུད་ཡོད་རེད། ཆོས་རྒྱལ་གདུང་བརྒྱུད་ཡོད་ད། ལ་དྭགས་ལ་ཡོད་རེད། ཟངས་དཀར་ལ་ཡོད་རེད། རུ་ཐོག་ལ་ཡོད་རེད། འོ། རུ་ཐོག་རྒྱལ་པོ་ཡང་ཡོད་རེད། ལྷ་རྒྱ་རི་རྒྱལ་རྒྱུད་ཡང་ཡོད་རེད། ད་ལྟ་རྒྱལ་ཁབ་མེད་ཙང་རྒྱལ་ཁང་དེ་ཚོ་གཏོར་འདུག་ཨ། ཉུང་མཐའ་ལ་ད་དེ་གྱང་གོག་འདུག་ཨ། ངའི་ནང་ལ་ངབ་རིང་བཀའ་རྙིང་ལ་ཡ་གྱང་གོག་ཡང་ལྷག་ཅིག་ཡོད་མ་རེད། འོ་གྱང་གོག་ཟུར་ཙམ་ཞིག་འདུག་ཟེར་འདུག་འོ་དེ་འདྲ་ཡིན་ཙང་དེ་རིང་ཨ་ནི་མཚམས་འདིར་བཞག་གི་ཡིན། རྣམ་པ་ཚོ་གིས་གནད་དོན་འདི་གལ་ཆེ་ལ་བརྩིས་བྱས་བརྒྱུད་སྤེལ་གང་མང་མང་གནང་རོགས་གནང་། འདི་བརྙས་བཅོས་བཤད་མཁན་ལ་ཡ་རོགས་པ་གནང་བ་ཡིན་ན་འདི་དང་ཆོས་དང་འབྲེལ་བ་ཆགས་ཀྱི་ཡོད་རེད། ངེད་ཀྱིས་ང་དཀར་པོ་རེད་ཁོ་ནག་པོ་རེད་ཟེར་ལབ་ཀྱི་མེད། དཀར་པོ་ཡིན་དང་ནག་པོ་ཡིན་ཁྲིམས་ལ་སྐྱེལ་ཤོག་དང་། ང་དེ་བསྡད་ཀྱི་ཡོད་ཟེར། ཁ་སང་ས་ཆ་གཅིག་པ་རེད་འདུག་བ། འདིའི་བྱས་ནས་ངེད་ཀྱིས་གལ་ཆེན་པོ་བྱས་ནས་ཞུ་གི་ཡོད། དྲ་གྲོགས་རྣམ་པ་ལྷན་རྒྱས་ཀྱིས་རྒྱབ་སྐྱོར་གནང་བ་ཐུགས་རྗེ་ཆེ་ཟེར་ཞུ་གི་ཡིན། ད་ས་ག་ཟླ་བ་དགེ་བའི་ལས་ལ་བར་ཆད་མེད་པའི་གི་བཀྲ་ཤིས་སྨོན་འདུན་ཡོད། ཐུགས་རྗེ་ཆེ། བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ།